སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཁམས་ཆེས་གསལ་དྭངས་བྱུང་སྟེ། དེ་རིང་སྤྱི་ཚེས་22ཉིན་ཤེས་རབ་གྲོང་གསོལ་མགྲོན་ཁང་ནས་ལྡི་ལིའི་བོད་ཁྱིམ་སློབ་ཕྲུག་སྡོད་ཁང་དུ་ཆིབས་བསྒྱུར་བསྐྱངས་སྐབས། ས་གནས་མང་ཚོགས་ལ་ཁོང་གིས་སྐུ་གཟུགས་དྭངས་སྐྱེད་བྱུང་ཡོད་པས་རྩ་བ་ནས་སེམས་ཁྲལ་གནང་མི་དགོས་པར་གསུངས་ཡོད། ཏོག་ཙམ་ཁྱེད་རང་ཚོ་འཛོམས་འདུག་ཅེས་འདུག་ཏོག་ཏོག་དེ་བཞིན་དུ་ཨ། སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་སྨན་པ་ཚེ་བརྟན་རྡོ་རྗེ་ལགས་ཀྱིས་འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། སྨན་ཁང་གི་ཨེམ་ཆི་ཚོས་བཅར་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་ཞུ་ཡ་ད་ད་ལྟ་གནས་སྟངས་དཔེ་མི་སྲིད་ཡག་པོ་འདུག་ཨ་ནི་སྐུ་ཁམས་ཡག་པོ་ཞེ་དྲག་འདུག་རྡ་རམ་ས་ལ་ག་དུས་ཕེབས་ནས་ཕེབས་ཆོག་ཆོག་རེད་ཟེར་བྱས་འོ་འདི་གནས་ཚུལ་ཞིག་ཕར་གསལ་བཤད་ཞུས་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གིས་ད་རེས་མར་ཕེབས་ཡོང་དུས་སློབ་གྲྭ་ཕྲུ་གུ་རེད་མི་མང་རེད་ཚང་མ་ལ་འཚམས་འདྲི་གནང་པའི་ཞོར་ལ་ཡག་པོ་བཏང་ཡོད་ཟེར་བཀའ་གནང་སོང་ང་། བྱས་ཙང་པ་ད་ད་ལྟ་དེ་ཉི་མ་ཁ་ཤས་ཤིག་སྐུ་ངལ་གསོ་གནང་བྱས་ཞུ་བས་མ་གཏོགས་མཛད་འཆར་གཞན་དག་ག་གེ་ཡོད་མ་རེད། ད་དེ་ནས་ཡར་རྡ་རམ་ས་ལ་ཆིབས་ཞལ་བསྒྱུར་ཡ་རེད་བ། དེ་བཞིན་དུ་མགོན་པོ་གང་ཉིད་མཆོག་ལྡི་ལིའི་བོད་ཁྱིམ་སློབ་ཕྲུག་སྡོད་ཁང་དུ་ཆིབས་བསྒྱུར་བསྐྱངས་སྐབས་ས་གནས་བོད་རིགས་མང་ཚོགས་ཚོས་སེར་སྦྲེང་དང་ཕེབས་བསུ་ཞུས་ཡོད་པས། སྐབས་དེའི་མྱོང་ཚོར་གྱི་ཐད་ལ་མི་སྣ་ཁག་ཅིག་གིས་བརྗོད་དོན། ད་དུང་གོང་ས་མཆོག་དེ་འདྲའི་ཐང་པོ་གནང་རྐྱང་ཞུ་དགོས་ཏེ་ང་ཚོའི་བོད་མི་གི་བསོད་ནམས་འཛམ་གླིང་མི་ཚང་མ་གི་བསོད་ནམས་ཤིག་ཡིན་བསམ་གྱི་འདུག་ར། འོ་དེ་འདྲ་གི་ཚོར་བ་ཤུགས་ཆེན་པོ་ཞིག་སྐྱེས་སོང་། དེ་རིང་སེར་སྦྲེང་དང་ཕེབས་བསུ་ལ་ཕེབས་པའི་རྨོ་མོ་ལགས་ཤིག་གིས་འདི་ལྟར་སྨོན་ལམ་བརྒྱབ་ཡོད་པ་རེད། ད་དངོས་གནས་སངས་རྒྱས་ཁོང་ཚོ་བྱས་པ་རེད་པ། ད་ལས་ང་ཚོ་བོད་ལ་ཡོད་པའི་བདེ་སྐྱིད་ཉི་མ་འབྱོར་ནས་མི་ཚོ་སངས་རྒྱས་ནས་ལ་གངས་རི་མི་འདི་ཀུན་ཏུ་བདེ་སྐྱིད་ཡོད་པའི་ཀུན་གྱི་ཐུགས་རྗེ་ཆེ། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་4པའི་ཚེས་9ཉིན་རྡ་རམ་ས་ལ་ནས་རྒྱ་གར་རྒྱལ་ས་ལྡི་ལི་ལ་ཆིབས་བསྒྱུར་བསྐྱངས་ཏེ། མེག་སི་སྨན་ཁང་དུ་སྐུའི་འཕྲོད་བཞེས་ལ་བརྟག་དཔྱད་གནང་བ་དང་། ཉིན་གསུམ་རིང་སྨན་ཁང་དུ་བཞུགས་ཏེ་སྨན་བཅོས་གནང་ཞིང་། དེ་ནས་སྤྱི་ཚེས་12ཉིན་ཁོང་གི་སྐུ་གཟུགས་དྲག་སྐྱེད་བྱུང་སྟེ་སྨན་ཁང་ནས་ཤེས་རབ་གྲོང་གསོལ་མགྲོན་ཁང་དུ་ཞབས་སོར་འཁོད་ནས་ཉིན་10རིང་སྐུ་ངལ་གསོས་ཏེ། སྤྱི་ཚེས་22ཉིན་ལྡི་ལིའི་བོད་ཁྱིམ་སློབ་ཕྲུག་སྡོད་ཁང་དུ་ཆིབས་བསྒྱུར་བསྐྱངས་ནས་ཉིན་ཤས་རིང་གནས་དེར་བཞུགས་འཆར་ཡོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས།